ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2024་ལོའི་ཟླ་བ་གཉིས་པའི་ཚེས་28་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་ཚོ་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་སྐྱོན་འཛུགས་དང་འབྲེལ། ཆུ་མཛོད་ཀྱི་ལས་གཞི་འཕྲལ་དུ་མཚམས་འཇོག་དགོས་པའི་བསྒྲགས་གཏམ་སྤེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནེ་ཐར་ལན་སི་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཁྲི་ཆེན་གུང་ཐང་འཇམ་དཔལ་དབྱངས་སྐུ་ཕྲེང་དྲུག་པ་མཆོག་གི་མཛད་རྣམ་དབུ་འབྱེད་གནང་བའི་སྐོར། སྦེལ་ཇམ་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་དངོས་སུ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་ཚོ་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་སྐྱོན་འཛུགས་དང་འབྲེལ། ཆུ་མཛོད་ཀྱི་ལས་གཞི་འཕྲལ་དུ་མཚམས་འཇོག་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་དང་འབྲེལ། བོད་ཁམས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་རྣམས་ནས་ལས་གཞི་མཚམས་འཇོག་ཡོང་བའི་ཞུ་འབོད་བྱས་ཀྱང་ཉན་འཇོག་མ་བྱས་པའི་ཁར། བོད་མི་1000་ལྷག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་ལ་སྐྱོན་འཛུགས་དང་སྦྲགས། འཛིན་བཟུང་བཀག་ཉར་འོག་ཡོད་པའི་བོད་མི་རྣམས་གང་མྱུར་གློད་གྲོལ་གཏོང་དགོས་པ་དང་། ཆུ་མཛོད་གསར་རྒྱག་གི་ལས་གཞི་དེ་འཕྲལ་དུ་མཚམས་འཇོག་དགོས་པའི་བསྒྲགས་གཏམ་སྤེལ་ཡོད་པ་རེད། གཞན་ཡང་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་གློག་ཤུགས་མེ་ག་ཝཊ་13920་བཏོན་ནུས་ལྡན་པའི་བརྩེགས་རིམ་13་ཅན་གྱི་ཆུ་མཛོད་ལས་གཞི་དེ་མཚམས་འཇོག་ཡོང་སླད། སྡེ་དགེ་ཁུལ་གྱི་བོད་མི་ཚོས་ཟླ་བ་འདིའི་ཚེས་14་ནས་མུ་མཐུད་ཞི་བའི་ངོ་རྒོལ་བྱེད་བཞིན་ཡོད་པ་དང་། ཆུ་མཛོད་ལས་གཞི་འདིའི་རྐྱེན་པས་དབོན་སྟོད་གྲོང་རྡལ་དང་ཤིས་པ་གྲོང་རྡལ་གཉིས་ཀྱི་བོད་མི་2000་ལྷག་བཙན་དབང་གིས་གནས་སྤོ་དང་། ད་ག་ནང་བཞིན་དབོན་སྟོད་དགོན་པ་དང་ཡེ་ན་དགོན་པ། མཁར་རྡོ་དགོན། རབ་བརྟན་དགོན། དགོན་གསར་དགོན། བཀྲ་ཤིས་དགོན་བཅས་ལོ་རྒྱུས་ལྡན་པའི་དགོན་སྡེ་ཁག་དྲུག་གཏོར་བཤིག་འགྲོ་ཉེན་ཡོད་པ་དང་། ལྷག་པར་དུ་དབོན་སྟོད་དགོན་གྱི་ལྡེབས་རིས་དེ་དག་དུས་རབས་13་པའི་གནའ་ཤུལ་གལ་ཆེན་ཡིན་པ་སོགས་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ནས་བོད་མི་ཞི་རྒོལ་བ་ཁོང་རྣམས་གློད་གྲོལ་དང་ཆུ་མཛོད་ཀྱི་ལས་གཞི་མཚམས་འཇོག་དགོས་པ་མ་ཟད། ས་གནས་སུ་ལས་འཆར་གང་འདྲ་ཞིག་སྤེལ་རུང་མང་ཚོགས་ཀྱི་མངོན་འདོད་གཙོ་བཟུང་དགོས་པ་ནན་བརྗོད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནེ་ཐར་ལན་སི་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སུ་ཕེབས་འབྱོར་སྐབས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པ་དང་། ཡོ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྤྱི་ཟུར་བཀྲས་མཐོང་བསྟན་འཛིན་དབང་པོ་ལགས་དང་། འགན་འཛིན་ཟུར་པ་ཚེ་རིང་བྱམས་པ་ལགས། ས་གནས་བོད་མི་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་རིགས་མང་ཚོགས་དང་མཇལ་འཕྲད་ཀྱིས་གསུང་བཤད་གནང་ཡོད་ལ། ད་ག་ནང་བཞིན་ས་གནས་ཀྱི་བོད་རིགས་གཞོན་སྐྱེས་ཚོ་དང་ཟུར་དུ་མཇལ་འཕྲད་ཀྱིས་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་ཡང་གསུང་བཤད་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་25་ཉིན་སྦེལ་ཇམ་དུ་འབུམ་རམས་པ་རྒྱ་ལོ་ལགས་དང་འབྲེལ་ཡོད་ཁག་ཅིག་ནས་བོད་བསྟན་སྲིད་དང་སློབ་གསོར་སྐུ་ཚེགས་ཕུལ་བའི་ཁྲི་ཆེན་གུང་ཐང་འཇམ་དཔལ་དབྱངས་སྐུ་ཕྲེང་དྲུག་པ་མཆོག་གི་མཛད་རྣམ་སྲིད་པ་མགུ་བའི་མཆོད་ཕྲེང་ཞེས་པའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ཕེབས་ཞུགས་གནང་ཡོད་པ་རེད། ཁྲི་ཆེན་གུང་ཐང་འཇམ་དཔལ་དབྱངས་སྐུ་ཕྲེང་དྲུག་པ་རྗེ་བཙུན་འཇིགས་མེད་བསྟན་པའི་དབང་ཕྱུག་དཔལ་བཟང་པོའི་མཛད་རྣམ་སྲིད་པ་མགུ་བའི་མཆོད་ཕྲེང་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོར་རྩོམ་པ་པོ་རྒྱ་ལོ་ལགས་ཀྱིས་དཔེ་དེབ་དང་འབྲེལ་བའི་གུང་ཐང་རིན་པོ་ཆེ་མཆོག་གི་མཛད་རྗེས་ངོ་སྤྲོད་དང་། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྐུ་ཚབ་དོན་གཅོད་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྦེལ་ཇམ་གྱི་གྲོང་སྡེ་ཧུའེ་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་ཡོན་ཏན་རྒྱ་མཚོའི་གླིང་དུ་ཕྱི་ཚེས་27་ནས་29་བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་དང་། ད་ག་ནང་བཞིན་ཕྱི་དྲིལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་སྐོང་ཚོགས་གནང་གི་ཡོད་པ་རེད། ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་བའི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་འདིའི་ཐོག་ལ་མ་འོངས་ལས་དོན་གནང་ཕྱོགས་སྐོར་ལ་གོ་བསྡུར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་དུ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམ་པས་ལས་དོན་གང་ལེགས་གནང་བ་ལ་བརྟེན་ནས། དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་རྣམ་གཉིས་རྒྱལ་ཁབ་ཁག་ཏུ་འཚམས་གཟིགས་གནང་བའི་སྐབས། ཕྱི་སྲིད་མི་སྣ་མང་པོ་མཇལ་འཕྲད་བྱུང་ཐུབ་པ་བྱུང་ཡོད་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་གི་ནང་ལ་བོད་དོན་ཐོག་ལ་གྲོས་ཆོད་བཞག་པ། བསྒྲགས་གཏམ་སྤེལ་བ་སོགས་བྱུང་ཡོད་པར། སྐུ་ཚབ་དོན་གཅོད་རྣམ་པའི་ལས་དོན་གནང་ཕྱོགས་ལ་ལེགས་གསོལ་བསྔགས་བརྗོད་ཞུས་གནང་འདུག་ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་དང་སྦྲགས། གྲོས་གཞི་ཁག་ངོ་སྤྲོད་དང་། དེ་སྔའི་ཚོགས་འདུའི་སྐབས་ལ་ཐག་གཅོད་བྱུང་བའི་ལས་དོན་རྣམས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་11་དང་ཧྥ་རན་སི་འབྲེལ་མཐུད་པ། ད་ག་ནང་བཞིན་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་ཁང་གི་ལྟ་གྲུབ་དགེ་རྒན། ཕྱི་དྲིལ་དྲུང་པ་རྣམ་གཉིས། སྦྲ་སིལ་སྐུ་ཚབ་དོན་ཁང་གི་དྲུང་ཆེ། ཕྱི་དྲིལ་ལས་ཁུངས་ཀྱི་རྩིས་པ་བཅས་ལྷན་ཞུགས་གནང་ཡོད་པ་རེད། སང་ཉིན་ཕྱི་ཚེས་29་ཉིན་ཕྱི་དྲིལ་ལས་དོན་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་གི་ཡོད་པ་རེད། གཞི་རྩའི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་འདིའི་སྔ་རོལ་ཏེ། ཕྱི་ཚེས་25་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཚབ་དོན་གཅོད་རྣམ་པ་དང་ཐུག་འཕྲད་ཀྱིས། བཀའ་ཤག་གི་ལས་དོན་གལ་ཆེ་ཁག་དང་དོན་གཅོད་རྣམ་པའི་གནང་སྒོ་ཁག་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། རྒྱ་གར་དང་བལ་ཡུལ་གཉིས་སུ་གནས་སྡོད་བོད་མིའི་ཁྱིམ་ཚང་རེ་རེ་ཡི་འཚོ་བའི་གནས་སྟངས་དང་། ཤེས་ཡོན་དང་འཕྲོད་བསྟེན། གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་དང་དགོན་སྡེ་སོ་སོའི་སློབ་ཐོན་གྱི་གནས་ཚད། དེ་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་གི་གྲངས་འབོར་དང་སློབ་སྦྱོང་གི་གནས་ཚད་འཕེལ་རིམ་སོགས་ལ་རྟོག་ཞིབ་གནང་སྟེ། མ་འོངས་པར་བོད་མིའི་སྒྲིག་འཛུགས་ནས་ལས་གཞི་འཆར་འགོད་སྐབས་སྔར་ལྷག་ཚགས་ཚུད་ཡོང་རྒྱུར་དམིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་ཁུངས་ཁག་བཞི་ནས་བོད་མིའི་སྒྲིག་འཛུགས་ཀྱི་ཆེས་ཐོག་མའི་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་བསྐྱང་རྒྱུའི་གསལ་བསྒྲགས་སྤེལ་ཏེ། ཉེ་ལམ་སྤྱི་ཟླ་2་པའི་ཚེས་17་ནས་28་བར་བཞུགས་སྒར་རྡ་རམ་ས་ལ་དང་སྤོན་ཊ་ཆོལ་གསུམ། སྦེལ་ཀོབ་ལུགས་བསམ། ཤི་ལི་གུ་རི་བཅས་སུ་ཁྱིམ་ཐོ་ཞིབ་བཤེར་སྦྱོང་བརྡར་གོ་སྒྲིག་ཞུས་ཡོད་པ་རེད། ཐེངས་འདིར་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས། དབུས་ཕྱོགས་ཀྱི་བོད་མིའི་འདུས་སྡོད་ས་གནས་ཁག་གི་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་ཟླ་3་པའི་ཚེས་ཤར་ལ་ལ་དྭགས་དང་བལ་ཡུལ་ཁུལ་དུ་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་དབུ་འཛུགས་གནང་གི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།